སྒྲུབ་པ་ལ་ང་ཚོས་ཀྱི་ཐུག་ས་འདི་ཁག་ལྔ་ཞིག་བརྩི་དགོས་པ་རེད། གཅིག་གཙོ་བོ་འདི་བོད་ནང་གི་བོད་མི་རེད། ད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་དོན་གྱི་བདག་པོ་ཚོ་རེད། ཁོ་རང་ཚོ་གི་སེམས་ཤུགས། ཁོ་རང་ཚོ་གི་སྙིང་སྟོབས། ཁོ་རང་ཚོ་བོད་པའི་རྩ་དོན་རྩོད་ཡ་ལ་སྐུ་ལས་མུ་མཐུད་ནས་བསྐྱོན་པ། སྐྱོན་སྐྱོན་བར་དུ་བོད་དོན་འདི་ཡོད་པ་རེད། འདི་སོང་ཙང་ཨ་ནི་གཙོ་བོ་བོད་ནང་བོད་མི་ཐུག་ཡོད་རེད། ད་འདི་བོད་འདི་བཙན་བཟུང་བྱས་བྱས་ད་ནི་ཛ་དྲག་གནས་སྟངས་ལ་མནར་གཅོད་གདུག་རྩུབ་འོག་ལ་གནས་ཡོད་པའི་སྲིད་བྱུས་ནོར་བ་འདི་རྒྱ་ནག་གཞུང་གིས་མཁྱེན་དགོས་ཀྱི་ཡོད་རེད། མཁྱེན་པ་བཟོ་དགོས་ཀྱི་ཡོད་རེད། འདི་སོང་ཡོད་དུས་ཁ་གཉིས་པ་འདི་རྒྱ་ནག་གཞུང་། རྒྱ་ནག་འགོ་ཁྲིད། རྒྱ་ནག་ལ་རག་ལས་བསྡད་ཡོད་རེད་ད། གསུམ་པ་འདི་རྒྱལ་སྤྱི་ལ་རག་ལས་བསྡད་ཡོད་རེད། ད་བོད་ནང་ལ་ཛ་དྲག་གནས་སྟངས་གདུག་རྩུབ་མྱོང་དང་མྱོང་བཞིན་པ་རེད་དེ། ཡིན་ནའི་རྒྱ་ནག་གཞུང་དང་འགོ་ཁྲིད་ཐོག་ནས་ད་ཨ་ནི་བོད་ནང་གི་སྲིད་བྱུས་འགྱུར་བ་གཏང་གི་མེད། མཁྲེགས་འཛིན་གྱི་སྲིད་བྱུས་མུ་མཐུད་གནས་ཀྱི་ཡིན་ཞེས་བྱས་གནས་བསྡད་པ་ཡིན་པ་ཡིན་ན། ད་ང་ཚོ་རྒྱལ་སྤྱི་ལ་འབོད་སྐུལ་ཞུས་བྱས་གོ་རྟོགས་སྤེལ་བྱས་ཨ་ནི་བོད་དོན་རྒྱབ་སྐྱོར་ཟེར་དེ་རེད། དེ་ཡོད་དུས་ཁ་ལ་རྒྱལ་སྤྱི་བྱས། ད་དེ་ནས་འདི་གི་གནོན་ཤུགས་འོག་ལ་ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་འགྱུར་བ་ཕྱིན་བྱས་ཨ་ནི་ད་མིང་དོན་མཚུངས་པའི་རང་སྐྱོང་གནང་གི་ཡིན་ཟེར་ཏེ་འབད་བརྩོན་ཆགས་བསྡད་ཡོད་རེད། བཞི་པ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་གནད་འགག་ཆེ་ཤོས་རྒྱ་གར་ཆགས་བསྡད་ཡོད་རེད། གང་ཟེར་ན་བོད་མི་སྒྲིག་འཛུགས་རྒྱ་གར་ལ་གནས་བསྡད་ཡོད་རེད། བོད་མི་མི་འབོར་མང་ཤོས་རྒྱ་གར་ལ་གནས་བསྡད་ཡོད་རེད། འདི་སོང་ཙང་རྒྱ་གར་ནང་ལ་ང་རང་ཚོ་གི་གོ་རྟོགས་སྤེལ་ཡག་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ད་དེ་ཡང་ས་གནས་འགོ་འཛིན་མཉམ་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། ས་གནས་ས་ཐོག་ནས་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རྒྱུ་འདི་གའི་ལ་ཡིན་པ་ཡིན་ན་ཡང་གཅིག་ཁོ་འཕྲལ་སེལ་འཕྲལ་སེལ་འཕྲལ་སེལ་གྱི་འབྲེལ་བ་བཞག་མ་ཚད་པ་བྱས་གཏིང་ཟབ་པོ་ཐོག་ནས་བཞག་དགོས་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་ནས་ལྔ་པ་དེ་སུ་རེད་ཟེར་ན་ཨ་ནི་བོད་མི་སྒྲིག་འཛུགས་ཆགས་བསྡད་ཡོད་རེད་ད། ད་གང་ཟེར་ན་བོད་ནང་གི་བོད་མིའི་མངོན་འདོད་སྒྲུབ་ཡག་གི་འགན་འདི་བོད་མི་སྒྲིག་འཛུགས་ལ་ཡོད་དུས་སྐབས་ལ་ད་བོད་མི་སྒྲིག་འཛུགས་འགན་འཁྱེར་དགོས་ཀྱི་ཡོད་རེད།